རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150 བོད་ཟླ་11པའི་ཚེས་23དང་སྤྱི་ཟླ་དང་པོའི་ཚེས་4གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཨ་རིའི་བཟོ་ཚོང་ལས་ཁང་ཐར་མོ་ཧྥི་ཤར་ནས་བོད་ནང་རིགས་རྫས་བསྡུ་ལེན་ཡོ་བྱད་འཚོང་རྒྱུ་མཚམས་འཇོག་བྱ་བཞིན་པའི་སྐོར་གསན་རོགས་གནང་། རྒྱ་ནག་གཞུང་གིས་བོད་གཙོས་པའི་རྒྱའི་བཙོན་འོག་ཏུ་ཡོད་པའི་གྲངས་ཉུང་མི་རིགས་ཁག་ལ་སྟངས་འཛིན་བྱེད་པའི་ཆེད། མིའི་རིགས་རྫས་བསྡུ་ལེན་གྱི་ལས་གཞིར་མཁོ་བའི་དབྱིན་སྐད་དུ་DNA Collection Kit ཞེས་པ་ཚོང་གཉེར་བྱེད་མཁན་ཨ་རིའི་བཟོ་ཚོང་ལས་ཁང་ཐར་མོ་ཧྥི་ཤར་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། རྒྱལ་སྤྱིའི་བོད་རང་བཙན་སློབ་ཕྲུག་ཚོགས་པ། བོད་གནས་ལྟ་ཞིབ་ཁང་གིས་གཙོས་ཨ་རིའི་གྲོས་ཚོགས་སོགས་ནས་ངོ་རྒོལ་དང་སྐྱོན་བརྗོད་བྱས་ཡོད་པ་མ་ཟད། ཁེ་ལས་ཁང་དེས་རྒྱ་ནག་ལ་རིགས་རྫས་བསྡུ་ལེན་ལ་མཁོ་བའི་ཡོ་བྱད་མཁོ་སྤྲོད་མཚམས་འཇོག་དགོས་པའི་འབོད་སྐུལ་རིམ་པར་ཞུས་ཡོད་པར། ཁེ་གཉེར་ཁང་དེས་བོད་ནང་རིགས་རྫས་བསྡུ་ལེན་ཡོ་བྱད་ཚོང་གཉེར་མཚམས་འཇོག་བྱས་ཡོད་པ་ཡོངས་གྲགས་གནང་ཡོད་པ་རེད་འདུག་གཞི་རྩའི་ཕྱི་ལོ་2022ཙམ་ནས་རྒྱ་ནག་གཞུང་གི་སྲིད་བྱུས་ཐོག་བོད་ནང་བོད་མིའི་ལུས་ཐོག་ནས་གཞི་རྒྱ་ཆེ་བའི་རིགས་རྫས་བསྡུ་རུབ་བྱས་པའི་སྙན་ཐོ་ཕྱི་གྱར་བྱུང་བ་ནས། རིགས་རྫས་བསྡུ་ལེན་གྱི་ཡོ་བྱད་དེ་དག་ཨ་རིའི་ཚན་རྩལ་བཟོ་ཚོང་ཁེ་ལས་ཁང་ཐར་མོ་ཧྥི་ཤར་གྱིས་ཚོང་གཉེར་བྱེད་ཀྱི་ཡོད་པ་ཤེས་རྟོགས་བྱུང་ཡོད་ཚེ། ཁེ་ལས་ཁང་དེས་བོད་ནང་རིགས་རྫས་བསྡུ་ལེན་ལ་མཁོ་བའི་ཡོ་བྱད་ཚོང་གཉེར་མཚམས་འཇོག་དགོས་པའི་འབོད་སྐུལ་དང་གནོན་ཤུགས་རིམ་པར་སླེབས། དེ་ཡང་ལོ་དེའི་ལོ་མཇུག་ཏུ་ཨ་རིའི་གྲོས་ཚོགས་རྒྱ་ནག་ལས་དོན་ཚོགས་ཆུང་གི་ངོས་ནས་ཐར་མོ་ཧྥི་ཤར་གྱི་སྤྱི་ཁྱབ་ཀྱི་མཚན་ཐོག་ཏུ་ཁེ་གཉེར་ཁང་དེས་བོད་ནང་མིའི་ངོ་ཐག་ཆོད་པའི་རིགས་རྫས་བསྡུ་ལེན་ལ་མཁོ་བའི་ཡོ་བྱད་ཚོང་གཉེར་བྱེད་བཞིན་པར་ཐུགས་འཚབ་ཡོད་པ་དང་། དེ་ཡང་རྒྱ་ནག་གཞུང་གིས་བོད་ནང་ཡོ་བྱད་དེ་དག་བཀོལ་སྤྱོད་བྱེད་སྟངས་ལ་ཁེ་གཉེར་ཁང་དེས་ཞིབ་འཇུག་གནང་དགོས་པ་འཁོད་ཡོད་པ་རེད། ཡང་བོད་ནང་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཚེ་རིང་མཚོ་ལགས་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པའི་སྐོར་གསན་རོགས་གནང་། བོད་ནང་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཚེ་རིང་མཚོ་ལགས་བར་ལམ་རྒྱ་མིའི་ཉེན་རྟོག་པས་ཁོང་ནས་དྲ་ལམ་བརྒྱུད་དེ་རྒྱ་གཞུང་ནས་ཁམས་ཁུལ་དུ་བཞུགས་པའི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་རྡོག་རོལ་གཏོང་གི་ཡོད་པའི་སྐོར་སྐྱོན་བརྗོད་ཞུས་པར་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ནི་འདས་པའི་མི་ལོ་3གྱི་ནང་ཁོང་འཛིན་བཟུང་བྱས་པ་ཐེངས་གཉིས་པ་དེ་ཡང་ཆགས་ཀྱི་ཡོད་པ་རེད་འདུག་རྒྱ་མི་ཉེན་རྟོག་པས་ཁོང་ཡུལ་ཤུལ་གྲོང་ཁྱེར་གྱི་བཀག་ཉར་ཁང་ནང་ཉིན་15འི་རིང་བཞག་ཡོད་པ་རེད་འདུག་ཉེན་རྟོག་པས་ཚེ་རིང་མཚོ་ནས་སྔ་ལོའི་ཟླ་བ་10པའི་ནང་གཞུང་ལ་ཉེས་མེད་སྐྱོན་འཛུགས་བྱས་ཏེ་དོན་མེད་འཁྲུག་པ་སློང་བའི་ཉེས་འཛུགས་བྱས་ཡོད་པ་ཁོང་རང་ཉིད་ཀྱི་ཝི་ཅེཊ་སྤྱི་ཚོགས་དྲ་རྒྱའི་སྟེང་བཀོད་གནང་ཡོད་པ་རེད་འདུག་ཉེས་འཛུགས་དེ་ནི་རྒྱ་གཞུང་ནས་གྲངས་ཉུང་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་དང་གཞན་ལས་འགུལ་བ་ཚོར་ཡང་སེ་བེད་སྤྱོད་བྱས་པའི་དོན་རྐྱེན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད་འདུག་ཁོང་ནི་འདས་པའི་དུས་ཡུན་གྱི་ནང་རྒྱ་གཞུང་དང་བོད་ནང་ཡོད་པའི་རྒྱ་མིའི་ལས་ཀྱི་སྣེ་མོ་བ་ཚོས་བོད་མི་ཚོར་རྒྱ་ནག་གི་སྤྱི་འབངས་གཞན་ཚོ་དང་མི་འདྲ་བར་དབྱེ་འབྱེད་བྱེད་ཀྱི་ཡོད་པའི་སྐྱོན་བརྗོད་རིམ་པར་གནང་ཡོད་པ་རེད་འདུག་ཡང་ཨ་རིའི་ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་སྟོན་པ་དང་བོད་དོན་ལས་འགུལ་བ་སྐུ་ཞབས་རི་ཆར་གྷེ་ལགས་ཀྱི་གློག་བརྙན་གསར་པ་Oh Canada ཞེས་པ་དེ་རིང་མིན་གློག་བརྙན་དུས་སྟོན་ཁག་གི་ནང་སྟོན་འཆར་ཡོད་པའི་སྐོར་གསན་རོགས་གནང་། ཨ་རིའི་ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་བོད་དོན་ལས་འགུལ་བ་སྐུ་ཞབས་རི་ཆར་གྷེ་ལགས་ནས་འཁྲབ་པ་དང་། འཁྲབ་ཁྲིད་པ་གྲགས་ཅན་སྐུ་ཞབས་པོལ་ཤ་ཏར་ལགས་ནས་བཟོས་པའི་གློག་བརྙན་གསར་པ་Oh Canada ཞེས་པ་དེ་པར་ལེན་དང་ཕྱོགས་སྒྲིག་གྲུབ་སྟེ། ཟླ་བ་སྔ་མའི་ནང་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ནང་མི་སྣ་ཁག་ཅིག་ལ་གཟིགས་འབུལ་ཞུས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་World of Reel ཞེས་པ་དེའི་ནང་བཀོད་གནང་འདུག་དེའི་སྒྲུང་གཏམ་ནི་དཔེ་དེབ་ཞིག་ལ་གཞིར་བཞག་པའི་སྒྱུ་རྩལ་བ་ཞིག་ལ་རང་གི་མི་ཚེའི་མཐའ་མའི་མཚམས་སུ་ག་རེ་བྱུང་ཡོད་པའི་སྐོར་ཞིག་ཡིན་པ་རེད་འདུག་ཤ་ཏར་ལགས་ནས་བཟོས་པའི་གློག་བརྙན་དེ་བཞིན་སླེབས་ལ་ཉེ་བའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་Cannes Film Festival ནང་མཉམ་ཞུགས་གནང་འཆར་ཡོད་པ་དང་། དུས་སྟོན་དེ་ག་བརྒྱུད་དེ་མང་ཚོགས་ལ་འགྲེམས་སྤེལ་བྱ་རྒྱུའི་འཆར་གཞི་ཡོད་པ་གསུངས་གནང་འདུག་སྐུ་ཞབས་ཤ་ཏར་ལགས་ནས་བཟོས་པའི་གློག་བརྙན་ཁག་མང་པོའི་ནང་ནས་ཐེངས་འདིའི་Oh Canada ཞེས་པའི་སྒྲུང་གཏམ་དེ་ནི་ཡག་གི་གྲས་ཤིག་ཀྱང་ཡིན་པ་ཁོང་རང་ཉིད་ནས་གསར་འགོད་པར་གསུངས་གནང་ཡོད་པ་རེད་འདུག་Oh Canada གློག་བརྙན་དེའི་ནང་སྐུ་ཞབས་རི་ཆར་གྷེ་དང་ཇེ་ཁོབ་ཨེ་ལོ་ཌི། དེ་བཞིན་བོད་ཀྱི་གྲོགས་པོ་སྐུ་ཞབས་བོབ་ཐུར་མན་གྱི་སྲས་མོ་ཨུ་མ་ཐུར་མན་ནས་ཀྱང་འཁྲབ་སྟོན་པའི་གྲས་སུ་མཉམ་ཞུགས་གནང་ཡོད་པ་རེད་འདུག་མཚམས་འདི་ནས་རྒྱལ་སྤྱིའི་གནད་དོན་གཞན་ཁག་ཅིག་གཟིགས་རོགས་གནང་། ཡང་དེ་སྔའི་ཨ་རིའི་སྲིད་འཛིན་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་འོས་མི་གྲགས་ཆེ་ཤོས་ཡིན་པ་སྐུ་ཞབས་ཌོ་ནལ་ཏྲམ་ལགས་ནས་ཨ་རིའི་ཆེས་མཐོའི་ཁྲིམས་ཁང་ལ་དེ་སྔ་ཀོ་ལོ་རེ་ཌོ་མངའ་སྡེའི་ཆེས་མཐོའི་ཁྲིམས་ཁང་ནས་ཁོང་སླེབས་ལ་ཉེ་བའི་སྲིད་འཛིན་གྱི་འོས་མིའི་གྲས་སུ་ཞུགས་མི་ཆོག་པའི་ཁྲིམས་ཐག་བཅད་ཡོད་པར་བསྐྱར་ཞིབ་དགོས་རྒྱུའི་ཞུ་གཏུག་གནང་ཡོད་པ་རེད་འདུག་ཀོ་ལོ་རེ་ཌོའི་ཆེས་མཐོའི་ཁྲིམས་ཁང་ནས་དེ་སྔ་ཁོང་ནས་ཕྱི་ལོ་2021ལོར་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་ཨ་རིའི་གྲོས་ཚོགས་སུ་གཏོར་རྒོལ་བྱས་ཡོད་པར་འཇུག་པ་གསུངས་ཏེ་མངའ་སྡེའི་འོས་ཀྱི་ནང་ཞུགས་མི་འཇུག་རྒྱུའི་བཀའ་རྒྱ་བཏང་ཡོད་པ་རེད། སྤྱིར་མངའ་སྡེ་ཀོ་ལོ་རེ་ཌོའི་ནང་ཁོང་ལ་འོས་ཐོབ་པའི་རེ་བ་དེ་ཙམ་གྱིས་མེད་ན་ཡང་ཐེངས་འདིའི་འབྱུང་རྐྱེན་དེས་མངའ་སྡེ་གཞན་ཚོས་ཀྱང་ལག་བསྟར་བྱས་པ་ཡིན་ན་ཁོང་གི་ཆབ་སྲིད་ཀྱི་མདུན་ལམ་ལ་བར་ཆད་ཆེན་པོ་ཞིག་ཡོང་སྲིད་པ་རེད་འདུག་དེ་དང་ཕྱོགས་མཚུངས་ཨ་རིའི་མངའ་སྡེ་མེན་གྱི་དྲུང་ཆེ་མཆོག་ནས་ཀྱང་མངའ་སྡེའི་ནང་ཁོང་སླེབས་ལ་ཉེ་བའི་སྲིད་འཛིན་གྱི་འོས་མི་ནང་ཞུགས་མི་ཆོག་པའི་བཀའ་རྒྱ་བཏང་ཟིན་ཡོད་པ་རེད་འདུག་ཡང་ཨེ་པི་གསར་འགྱུར་ལས་ཁང་ལ་གཞིགས་ན། དེ་སྔ་ཕྱི་ལོ་2020ལོར་ཨ་རིས་མི་མེད་གནམ་གྲུ་ཌོ་རོན་བེད་སྤྱོད་བྱས་ཏེ་ཨི་རན་གྱི་དམག་དཔོན་ཁ་སིམ་སོ་ལི་མ་ནི་རྐྱེན་ལམ་དུ་བཏང་ཡོད་པ་དེའི་ཕུང་པོའི་སྦས་སའི་ཁུལ་དེར་དེ་རིང་དད་གུས་བྱེད་མཁན་མང་པོ་ཞིག་སླེབས་ཡོད་པར་འབར་རྫས་ཁག་གཉིས་གས་ཏེ་མི་ཉུང་མཐར་84འི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་ཐོན་འདུག་སྤྱིར་ད་ལྟའི་ཆར་དོན་རྐྱེན་དེའི་རྒྱབ་ལ་སུ་ཡོད་མེད་གནས་ཚུལ་ཁ་གསལ་ཞིག་མེད་ན་ཡང་ཨི་རན་གཞུང་ནས་ཉེས་ཅན་པ་ཚོར་དགྲ་ཤ་ལེན་རྒྱུ་ཡིན་པ་བཤད་འདུག་མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།